ཨོ་ཤ་ཚ་ཞིང་སྙིང་རྗེ་བའི་རིགས་ཀྱི་སྤུན་ཟླ་རྣམ་པ་ཚོ། ད་སྟོད་ཉི་མ་ལྷ་ས་ཟེར་ཡ་དེ་རེད་དང་མི་རེད་རི་ས་མགོ་བོ་འདྲ་དང་མི་འདྲ་མགུར་ཚན་གྱི་དངོས་གནས་དྲང་གནས་ཀྱི་ད། ཁ་ཉིན་ལྷ་ས་ནས་རྒྱ་མི་ཞིག་གིས་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཚང་མ་ཁོང་ཁྲོ་ལངས་གི་ཞེ་སྡང་ལངས་དགོས་པའི་གི་སྐད་ཆ་ཞིག་བཤད་འདུག་ད་དྲ་བའི་ནང་དུ་མི་ཚང་མས་དེ་ལ་སྐྱོན་བརྗོད་བྱས་དང་བྱེད་བཞིན་པ་རེད། སྐྱོན་བརྗོད་བྱས་དང་བྱེད་བཞིན་པ་རེད། ད་འདི་ལྟ་བུའི་གི་གནད་དོན་ཞིག་བྱུང་དུས་ང་རང་ལ་ལྟ་ཚུལ་གང་འདྲ་ཞིག་ཡོད་ཟེར་ན། ངས་ཁྱེད་རྣམ་པ་ལ་དོན་ཚན་གསུམ་ལ་དབྱེ་ནས་ཞུ་རྒྱུ་ཡིན། ད་དོན་ཚན་དང་པོ་དེ། ད་དེ་ལས་གྲོགས་པོ་ཚོ། མོ་རང་ཤེས་ལྡན་ཅིག་གི་འཛིན་བཟུང་ཟེར་ནས་ད་སློབ་གསོ་དང་སྐྱོན་བརྗོད་བྱས་ཡོད་ས་རེད། ད་ཡིན་ན་ཡང་གཙོ་ཆེ་བ་དེ་མོ་རང་གིས་ང་ནོར་སོང་ཟེར་བ་ཙམ་གྱིས་ང་རང་ཚོ་ཡིད་ཚིམ་ནས་བསྡད་ཀྱི་ཡོད་མ་རེད། ཡིད་ཚིམ་ནས་བསྡད་ཀྱི་ཡོད་མ་རེད། ད་དུང་ཁྲིམས་ཆད་གང་འདྲ་ཞིག་བཅད་ཡོད་པ་ཤེས་དགོས་ཟེར་ནས་སྐད་བཏང་གི་རེད། རྒྱུག་གི་རེད་ཤེས་ཀྱི་རེད། མི་རང་ས་ཞོག་རང་མི་ས་ཞོག་ནས། ང་ཚོས་དེ་ལྟ་བུའི་སྐད་ཆ་ཞིག་བཤད་ན་ཉེས་པ་ཅི་འདྲ་ཞིག་བརྩི་ས་རེད། དེ་དུས་ངེས་པར་དུ། མི་སྣ་དེའི་རིགས་ལ། བོད་ཟེར་བའི་མི་རིགས་དེ་ལ་མཐོང་ཆུང་བྱེད་ཀྱི་ཡོད་ས་མ་རེད། བོད་ཟེར་བའི་མི་རིགས་དེ་ལ་དམའ་འབེབས་བྱེད་ཀྱི་ཡོད་ས་མ་རེད། ཟེར་ནས་ཉམས་མྱོང་གི་སློབ་གསོ་ཞིག་ཐོབ་ཐུབ་པ་ཞིག་གི་རེད། ཉམས་མྱོང་གི་སློབ་གསོ་ཞིག་ཐོབ་ཐུབ་པ་ཞིག་གི་རེད། མ་ཟད་རྒྱ་མི་དེ་ག་རེ་མ་བྱས་མ་རེད་བ། སྤྱིར་བཏང་གི་ཟླ་བ་རེ་གཉིས་ཀྱི་ནང་དུ་རེ་གཉིས་རེ་དོན་གི་འདུག་ལོ་ཁ་ཤས་ཤིག་སྔོན་དུ་ཆབ་གསང་དེ་ཙམ་གྱི་དོན་ཐེ་བ་མ་དག་ཚོད་ཟེར་ལ་འདྲ་ཡིན་ན་ཝང་ག་གེ་མོ་ཟེར་ལ་ཡང་ག་གེ་མོ་ཟེར་མདོར་ན་མང་པོ་ཞིག་བྱུང་ཡོད་པ་རེད། མ་ཟད་མ་འོངས་པ་ཡིན་ན་ཡང་ད་དུང་དེ་ལྟ་བུ་མང་པོ་ཞིག་ཡོང་པ་ནི་ཤེས་མ་དགོས་པ་རེད་གྲོགས་པོ་ཚོ། ད་ལྟ་དོན་ཚན་གཉིས་པ་དེ་ནི། ཉམ་ཆུང་འདོར་ཤེས་ན་བཙན་པོའི་གཉའ་གནོན་དཀའ་ཟེར་བའི་གཏམ་དཔེ་དེ་ལ་ད་ཕྱིར་འདོན་ཞིག་རྒྱབ་མ་བརྗེད་རང་བརྗེད་རེད། བསམ་གཞིག་ཅིག་མ་བརྗེད་རང་བརྗེད་རེད་གྲོགས་པོ་ཚོ། མ་གཞི་ལྷ་ས་ནི་བོད་ཀྱི་ཆོས་དང་དཔལ་འབྱོར་གྱི་ལྟེ་བ་རེད་བ། བོད་མི་མང་གི་དད་པའི་གཞི་བཟུང་ས། མེས་པོའི་ཤེས་རབ་སྤེལ་ས། མི་རིགས་ཀྱི་སྲོག་འཛིན་ས། ཆོལ་གསུམ་གྱི་སྤུན་ཟླ་འཛོམས་ས། རྒན་པ་ལ་ཉམས་མྱོང་ཡོད་ས། གཞོན་པ་ལ་མཐོང་རྒྱ་ཡོད་ས། མི་མང་ལ་ཤེས་རྒྱ་ཡོད་ས། དེ་འདྲའི་གནས་ཤིག་ལ། མི་ཡུལ་ས་མཐའ་ནས་ས་འཁྱག་རྡོ་འཁྱག་བྱས་ནས་ལྷུང་ཡོང་པའི་གི་རྒྱ་རིགས་བུད་མེད་ཅིག་གིས་སྐད་ཆ་འདི་འདྲ་ཞིག་བཤད་ཡོང་དུས། ང་ཚོ་བོད་མི་མང་གི་ད་ལྟའི་གནས་བབ་དེ་མ་བྲིས་སེམས་ཀྱི་རི་མོ་མ་ཚོར་འཇའ་རིས་སྣང་ང་ཟེར་ཡ་ད། མངོན་འདུག་བ་གྲོགས་པོ་ཚོ་མངོན་འདུག་བ། འོ་ཡ། བཙན་པོའི་དུས་སྐབས་སུ་ཐང་རྒྱལ་རབས་ཀྱི་སྙན་ངག་པ་ལི་པེ་ཟེར་ཡ་དེ་གི་ཀོན་ཧྲན་ཡོད་ཟེར་བའི་དེ་ནང་བྲིས་ཡོད་རེད་བ། ཡང་ན་རྒྱལ་རབས་ཀྱི་ཡི་གེ་ཐོས་པའི་ཐོས་ཟེར་བ་དེའི་ནང་ལ། བྲིས་པའི་གི། 金钱埋我墓，山川居我祖，破关克栅来，统领中原苦 ཟེར་བ། དེ་རིགས་གནས་བབ་དུ་བསྡུར་ན། ད་ང་ཚོ་ད་ལྟའི་གནས་བབ་དེ་དངོས་གནས་དྲང་གནས་ཀྱི་ཡིད་སྐྱོ་དགོས་པའི་གནས་བབ་ཞིག་མཐོང་འདུག་བ། ཡིད་སྐྱོ་དགོས་པའི་གི་གནས་བབ་ཞིག་མཐོང་འདུག་བ། ད་དེ་ལྟ་བུའི་གི་དོན་ཚན་དང་པོ་དང་གཉིས་པ་ཡོད་པས་ད་ང་ཚོ་དོན་ཚན་གསུམ་པ་ཞིག་ལ། འདི་མ་བརྗེད་རང་བརྗེད་རེད། ང་ཚོའི་འཚོ་གནས་དང་བདེ་སྐྱིད་ཀྱི་ཆེད་དུ་ངེས་པར་དུ་ཧུར་བརྩོན་བྱེད་དགོས་པ་རེད། ཧུར་བརྩོན་བྱེད་དགོས་པ་རེད། དགེ་འདུན་ཆོས་འཕེལ་གྱི་གསུང་ལས་གྲོག་མ་མི་མེད་བདེ་བའི་ཆེད་དུ་རྒྱུག་ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག་མདོར་ན་འཇིག་རྟེན་ཐམས་ཅད་དཔུང་བསྒྲིགས་ནས་ཅི་ལས་ཀྱང་རྒྱུག་བདེ་བ་སོ་སོར་རྒྱུག་གསུངས་ཡོད་རེད་བ། ད་འོ་ན་ང་ཚོ་འཇིག་རྟེན་འཁོར་བ་པ་ལ་མཚོན་ན། འཚོ་གནས་བྱེད་རྒྱུ་དེ་ང་ཚོ་གི་དམིགས་ཡུལ་དང་པོ་དེ་རེད་བ། མ་ཟད་བདེ་སྐྱིད་ཀྱི་རྨང་གཞི་གཙོ་ཆེ་བ་དེ་ཡང་ད་འཚོ་གནས་བྱེད་རྒྱུ་དེ་རེད་བ། དེས་ན་ང་ཚོ་དང་ང་ཚོའི་མི་རིགས་འདི་ང་ཚོའི་རྒྱུད་པ་འདི་འཚོ་གནས་དང་བདེ་སྐྱིད་ཀྱི་ཆེད་དུ་ང་ཚོ་ལ་འགྲོ་སའི་གི་ལམ་ཞིག་དང་སྡོད་སའི་གི་གནས་ཤིག་ཡོད་ཀྱི་རེད་བ། འོ་ན་དེ་ལྟ་བུའི་གི་འགྲོ་ལམ་ཞིག་དང་སྡོད་སའི་གི་གནས་ཤིག་གང་ལ་འདུག་ཟེར་གི་ཡིན་ན། སྙིང་ཉེ་བའི་གྲོགས་པོ་ཚོ། ད་དེ་ནི་མེས་པོ་དམ་པའི་ཤེས་རིག་གི་འབྲས་བུ་སྐད་དང་ཡི་གེ་ལ་སོགས་པའི་ནང་ལ་འདུས་ཡོད་པ་རེད། ད་དེ་ནི་དེང་རབས་ཀྱི་ཤེས་ཡོན་དང་དེང་རབས་ཀྱི་ལག་རྩལ་ནང་དུ་འདུས་ཡོད་པ་རེད། དེ་ནི་རིགས་སྤུན་ཟླའི་བར་གྱི་འཆམ་མཐུན་གྱི་བརྩེ་བའི་ནང་དུ་འདུས་ཡོད་པ་རེད། གྲོགས་པོ་ཚོ། དེ་ནི་བོད་རིགས་ན་གཞོན་ཚོ་གི་ཕུགས་བསམ་དང་ལ་རྒྱའི་ནང་དུ་འདུས་ཡོད་པ་རེད། དེ་ནི་ད་ང་ཚོ་རྒྱ་ཆེ་བའི་བོད་རིགས་མི་མང་གི་སོ་སོའི་གི་རིགས་རྒྱུད་གསོ་སྐྱོང་བྱེད་ཚུལ་གྱི་དེའི་ནང་ལ་འདུས་ཡོད་པ་རེད་ཟེར་ཞུ་རྒྱུ་ཡིན། འོ་ཡ། དེ་ནས་ཚེ་རིང་བཀྲ་ཤིས།